ཡ་ང་རང་ཚོ་སྐད་དེ་དཔེ་རྒྱག་དགོས་རེད། ད་ང་རང་ཚོ་ལུང་པ་གི་སྐད་དེ་རྒྱག་དགོས་རེད། ད་ལན་ང་རང་ཚོ་འདི་ཡི་དུས་ཚོད་དེ་ལ་ང་རང་ཚོ་ཅིག་དངོས་གནས་ན་ར་ཟེར་ན་འདྲ་ཅིག་མེ་སེ་ཇི་ཅིག་འགྲོ་དགོས་འདུག་ངས་དེ་འདྲ་བསམ་བློ་བཏང་ན་ང་རང་ཚོ་བོད་ནང་ལ་བོད་སྐད་རྒྱག་དགོས་རེད། གླིང་མིའི་ནང་ལ་གླིང་མིའི་རྒྱག་དགོས། མུ་གུམ་ནང་ལ་ང་རང་ཚོ་རང་སྐད་རྒྱག་དགོས་རེད། འོམ་ལོ་ཡོད་ན་རང་སྐད་རྒྱག་དགོས་རེད། འོམ་ལོ་ཁམས་པ་ཡིན་ན་རང་སྐད་རང་རྒྱག་མ་ད་ང་རང་ཚོ་སྐད་དེ་བརླག་འགྲོ་ས་རེད། ད་སྡུག་ཤོས་དེ་འདུག་ད་ད་ཁྱེད་རང་ཚོ་ང་རང་ཚོ་འདི་ལོ་ཚོད་ཚུགས་ལྕགས་ཀྱང་དེ་ཆུང་ང་ཚོ་ཐམས་ཅད་མོང་སྐད་ཁ་རྐྱང་རྒྱབ་བསྡད་དེ་འདུག་བ། ད་དཔེ་ཞབས་འདྲེན་དཔེ་ཆེན་པོ་བཞག་ས་རེད། རང་གི་སྐད་དེ་བརྗེད་སོང་ཕན་ཆད་བོད་ཀྱི་ཆོས་ཕྱེད་ཀ་བརྗེད་ཚར་རེད། དབྱིན་ཇི་ཚོ་ཆོས་ཡག་པོ་ཅིག་དང་ཤོས་བོད་སྐད་སྦྱང་གི་འདུག་བ། དེ་བྱས་ན་ཆོས་ཀྱི་རྩ་བ་དེ་ང་རང་ཚོ་བོད་སྐད་དེ་ལ་རག་ལས་བསྡད་ཡོད་རེད། དེ་ཡིན་དུས་གང་ལ་ཨོ་ཡ་དེ་ནས་ཀར་པར་ཨོ་ཡ་དེ་གཞན་སྐད་བཤད་ན་ངོ་མཚར་ཡིན་ཟེར་བ། ཨོ་ཡ་དེ་ནས་རང་སྐད་བརྗེད་ན་དེ་ནས་ཀར་པར་ཨོ་ཞབས་འདྲེན་ཡིན་ཟེར། ད་དེ་ཚིག་འདི་ང་ཚོ་ཐམས་ཅད་འགྲོ་དགོས་འདུག་དེ་ཁྱེད་ཚོས་ནོ་ཊི་བྱེད་རོགས་གྱིས། ཨོ་ཡ་གཞན་སྐད་བཤད་ན་ངོ་མཚར་རེད་བ། དབྱིན་ཇི་སྐད་བཤད་ན་ངོ་མཚར་རེད། ཇ་པན་སྐད་བཤད་ན་ངོ་མཚར་རེད། རྒྱ་མི་སྐད་བཤད་ན་ངོ་མཚར་རེད། ཕན་ཆེན་པོ་གཏོང་དགོས་རེད། གཞན་སྐད་བཤད་ན་ངོ་མཚར་ཡིན་ཟེར། རང་སྐད་བརྗེད་ན་ཞབས་འདྲེན་ཡིན་ཟེར། ད་འདི་ཆོས་ཀྱི་ཐོག་ནས་ཞབས་འདྲེན་རེད། ཕ་མ་གི་ཞབས་འདྲེན་རེད། རིག་གཞུང་གི་ཞབས་འདྲེན་རེད། མི་རིགས་ཀྱི་ཞབས་འདྲེན་རེད། དེ་འདི་ད་འདི་ན་ར་ཅིག་ང་ཚོ་ད་ལན་ཐམས་ཅད་ཁྱེད་ཚོ་མེ་སེ་ཇི་ནང་ལ་བཏང་ནས། ང་རང་ཚོ་ཐམས་ཅད་ཀྱི་དེ་ནས་བོད་པ་བོད་པ་ནང་ལ། ཀརྨ་རོང་ཀརྨ་རོང་ནང་ལ། བོད་འོམ་ལོ་རོང་འོམ་ལོ་རོང་ནང་ལ། ཁྱེད་རང་ཚོ་ཤར་པ་ཤར་པ་ནང་ལ། ཡ་རྟ་མང་རྟ་མང་ནང་རང་རང་སོ་སོ་སྐད་གང་དེ་རྒྱག་དགོས་རེད་མ་གཏོགས་དེ་མ་རྒྱབ་ན་ང་རང་ཚོ་སྐད་དེ་བརླག་འགྲོ་རེད། གང་དེ་བརླག་སོང་ཕན་ཆད་ལྷག་པར་དུ་ང་ཚོ་དེ་བོད་ཀྱི་སྐད་ཆ་དེ་བརླག་སོང་ཆོས་བརླག་འགྲོ་རེད། དེ་ཡིན་དུས་གང་ལ་དེ་དེ་འདྲ་ཅིག་བྱས་ན་ཡག་པོ་འདུག་བསམ་གྱིན་རེད་འདུག་ཨོ་ཡ་དེ་ནས་ཀར་པར་གཞན་སྐད་བཤད་ན་ངོ་མཚར་ཡིན་ཟེར། དེ་ཡོན་ཏན་རེད། ངོ་མཚར་ཟེར་ན་ཡོན་ཏན་རེད། དབྱིན་ཇི་ནེ་པ་ལི་རྟ་མང་གུ་རུང་ག་སྐད་གང་གང་བཤད་དགོས་ན་རྒྱ་ནག་སྐད་བཤད་ན་ཡང་ངོ་མཚར་རེད། རང་སྐད་བརྗེད་ན་ཞབས་འདྲེན་ཡིན་ཟེར། ད་རང་གི་ཕ་སྐད་བརྗེད་རང་གི་ལུང་པའི་གི་སྐད་བརྗེད་ན་ཞབས་འདྲེན་རེད་ཟེར། དེ་མི་རེ་རེ་གི་ཁ་ནས་མ་ཎི་ནང་བཞིན་ཅིག་ཟླ་བ་གཅིག་གཉིས་བསགས་དགོས་ས་རེད། ཨོ་ཡ་དེ་ང་རང་ཚོ་བྱུང་ན་དེ་ད་ནི་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་གི་ཞོར་དུ་དེ་ལ་ཡང་ང་རང་ཚོ་སྤྱི་ཚོགས་དང་ཆོས་ལ་ཕན་པའི་གི་ཡང་བསླབ་བྱ་ཅིག་འགྲོ་ས་རེད། ཨོ་ད་དེ་ཡིན་དུས་དེ་ཁྱེད་ཐམས་ཅད་སེམས་ལ་བཞག་རོགས་བྱེད། ད་གཞན་དག་ཐམས་ཅད་ད་བློ་ལ་འགྲོ་མ་འདི་ཁྱེད་རང་ཚོ་ཡི་གེ་ཤེས་མཁན་ཡོན་ཏན་ཆེ་མཁན་ཚོ་ཐམས་ཅད་ཊེག་སི་མེ་སེ་ཇི་བྱས་ན་དགའ་བདེ་བས། མི་ལ་ལབ་ན་དགའ་བདེ་བས། དེ་འདྲ་བཏང་ནས་མདོར་ན་འདི་སང་ཕོད་ང་ཚོ་བཤད་དུས་ཀྱི་འདི་ཐམས་ཅད་ཀྱི་ཁ་ན་མ་ཎི་ནང་བཞིན་ལག་ཐོག་གི་འཁོར་ལོ་ཁ་ཐོག་གི་མ་ཎི་ནང་བཞིན་ཅིག་དགོས་ས་རེད། རང་སྐད་དེ་ངས་དང་སྐྱོར་ཡང་སྐྱོར་ཅིག་ལབ་མཁན། ཨོ་ཡ་གཞན་སྐད་བཤད་པ་ངོ་མཚར་ཡིན་ཟེར། ཨོ་རང་སྐད་བརྗེད་ན་ཞབས་འདྲེན་ཡིན་ཟེར། ཨོ་ད་དེ་ན་ན་ཟེར་གཉིས་ཡོད། དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་སེམས་ལ་ཡག་པོ་བཞག་དགོས་འདུག་ཁྱེད་ཚོ་འདི་མོ་བེལ་མང་པོ་ཡར་མར་འགུལ་མཁན་ཚོ་འདི་ཡིན་གཅིག་མིན་གཅིག་ཅིག་མེ་སེ་ཇི་དེ་ཁྱེད་ཚོ་ཡག་པ་ཅིག་འཕྲོད་པ་བྱེད་རོགས་གྱིས། སང་ཉིན་བྷའི་རལ་ཆགས་འདུག་ཟེར་རྒྱུ་ཅིག་བཟོས་བཞག་རོགས་བྱེད། ཨོ་ཡ། ཡོངས་ཁྱབ་ཡོངས་གྲགས་ཟེར་མཁན་འདྲ། འོ་ད་དེ་འདྲས་བྱེད་རོགས་བྱེད། དེ་ཡིན་དུས་གང་ལ་ཕྱིན་ཆད་ཀྱི་ཡིན་ན་ཁྱེད་རང་ཚོ་བོད་སྐད་མ་བརྒྱབ་ན་ཨོ་འདི་ཚིག་འདི་དྲན་པ་བྱས་ནས། ཨོ་ཧོ་རང་གི་སྐད་དེ་བརྗེད་ན་ད་ཞབས་འདྲེན་རེད་འདུག་ཟེར། ཞབས་འདྲེན་ཟེར་ན་མནའ་བཅད་ཟེར་རེད། ད་ང་ཚོ་འོམ་ལོ་རོང་སྐད་ཆ་བཤད་ན་མནའ་བཅད་མཁན། ཨོ་ཡ་ཞབས་འདྲེན་མཁན་ཟེར་དུས་གང་ལ་ད་མནའ་བཅད་མཁན་ཁོ་ཡིན་ཟེར་རེད། ཨ་མདོ་གི་མཁས་པ་ཅིག་གིས་ལབ་འདུག་དེ་ང་དཔེ་ཡག་པོ་འདུག་སྐད་ཆ་ཁོ་ཅིག་མི་ཆེན་པོ་ཡིན་ཡང་བླ་མ་ཅིག་ཡིན་ན་ཅིག་མི་སྤྱི་བཏང་གི་མི་ཡོན་ཏན་ཅན་གྱིས་ལབ་ཡོད་རེད་འདུག་བོད་སྐད་མ་ཤེས་ན་བོད་པ་མ་ཡིན་ཟེར། ཁོའི་ན་ར་དེ་རེད་དོ། བོད་སྐད་མ་ཤེས་ན་བོད་པ་མ་ཡིན་ཟེར། བོད་ཡིག་མ་ཤེས་ན་བོད་པ་ཕྱེད་ཀ་ཡིན་ཟེར། ད་འདི་དེ་འདྲའི་སྙན་པོ། འདི་ན་ར་ཚོ་ཐམས་ཅད་བཏང་དགོས་འདུག་ཁྱེད་རང་ཚོ་དངོས་གནས་བོད་པ་ཡིན་ཟེར་ན་བོད་སྐད་མ་ཤེས་ན་བོད་པ་ག་འདྲ་རེད་ལབ། བོད་པ་མ་རེད་ལབ་རེད། བོད་སྐད་མ་ཤེས་ན་བོད་པ་མ་ཡིན། ཨ་ཕ་བོད་པ་ཡིན། ཨ་མ་བོད་པ་ཡིན་ན་བོད་པ་མ་རེད་ལབ་རེད། བོད་ཡིག་མ་ཤེས་ན་བོད་པ་ཕྱེད་ཀ་རེད་ལབ། ཕྱེད་ཀ་ཟེར་ད། བོད་པ་ཡོངས་རྫོགས་རྫོགས་པ་མ་རེད་ལབ་རེད། དེ་ཟེར་གི་ནི་བོད་པ་ཡིན་མཁན་མི་དེ་བོད་སྐད་ཤེས་དགོས་རེད། བོད་ཡིག་ཤེས་དགོས་རེད། འོ་ད་ང་རང་ཚོ་འདི་ས་མཚམས་ལྷག་པར་བོད་པ་དེ་གཞིས་ཆགས་ཁག་ལ་ད་བོད་སྐད་རྒྱག་གི་ཡོད་ཀྱི་རེད། ང་རང་ཚོ་ད་ཁོ་རང་བྲམ་ཟེ་ཚོ་ལ་ནེ་པ་ལི་སྐད་མ་གཏོགས་རྒྱག་གི་མི་འདུག་བ། ཉིན་པ་ཚོ་ནེ་པ་ལི་སྐད་མ་གཏོགས་རྒྱག་གི་མི་འདུག་བ། ད་ཉིན་པ་དང་ང་རང་གཙང་པ་ཚོ་ད་ཉིན་པ་སྐད་རྒྱག་གི་རེད་དེ། ད་ལ་ཡག་པ་ཐམས་ཅད་ཡིན་ག་གིན་ད་འདང་ཚོ་ཁྱོག་ཐོང་ན་ཆུང་ཚོ་ཐམས་ཅད་ཡར་མར་འགྲོ་མོན་སྐད་ཁ་རྐྱང་རྒྱག་ཨ་ཁ་རོང་པ་ཅིག་ནང་ལ་བསྡད་བསྡད་ཡོད་བསམ་བསམ་འདྲ་ཅིག་འདུག་བ། དེ་མོན་ནང་ལ་མོན་སྐད་མ་རྒྱག་རང་རྒྱག་དགོས་རེད་དེ། རང་ནང་དང་ལྷག་པར་དུ་བོད་པ་ཡིན་ན་ཁྱོག་ཐོང་ཡིན་ན་ཁྱོག་ཐོང་ཨར་སྐབས་ལ་སྐད་ཆ་བཤད་རྒྱུ་དང་བུ་མོ་དང་དེ་ནས་ཀར་པ་བུ་མོ་ཨར་སྐབས་ལ་སྐད་ཆ་བཤད་ན་བོད་སྐད་ཡིན་གཅིག་མིན་གཅིག་རྒྱག་དགོས་རེད་མ་གཏོགས་བོད་སྐད་མ་བརྒྱབ་ན་དེའི་ཐོག་ལ་ང་རང་ཚོ་ཆོས་དེ་བརླག་འགྲོ་རེད། ད་ཆོས་དེ་ང་རང་ཚོ་བོད་ཀྱི་ཆོས་དེ་བོད་སྐད་བཤད་ཙམ་ཆོས་ཕྱེད་ཀ་གོ་མཁན་ཆགས་བསྡད་རེད། གོ་སོང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་བཀའ་ག་ཚོད་གནང་གི་འདུག་བོད་སྐད་དེ་བརྗེད་མ་འཇུག་བོད་སྐད་བརྗེད་མ་འཇུག་ཡང་དང་ཡང་གསུང་གི་འདུག་དེ་ཚོ་མི་མཁས་པ་ཆེན་པོ་གསུང་ཆོག་རེད། འདི་ཚོ་དོན་དག་ཆེན་པོ་རེད། ལྷག་པར་དུ་འདི་ང་རང་ཚོ་གནོད་ཆེན་པོ་དེ་གཞིས་ཆགས་ཚོ་ལ་ད་སྐྱོན་ཆེན་པོ་ཡོད་ས་མ་རེད། གཞིས་ཆགས་ཚོ་ལ་ད་རྒྱ་གར་སྐད་རྒྱག་མཁན་ད་འདི་གང་ལ་ཚ་དབྱིན་ཇི་སྐད་རྒྱག་མཁན་ཡོད་ས་མ་རེད། འདི་སྡུག་ཤོས་དེ་ང་ཚོ་ས་མཚམས་ཚོ་ལ་འདུག་ད་འདི་དོལ་པོ་ཚོ་ལ་དེ་འདྲ་ཡིན་གྱི་རེད། ཏི་ཅི་རོང་ཚོ་ལ་དེ་འདྲ་ཡིན་གྱི་རེད། ཁྱེད་རང་ཚོ་འདི་ཡར་མར་ལ་དེ་འདྲ་འདུག་ད་ང་རང་ཚོ་བོད་པ་ནང་ལ་ཡང་བོད་སྐད་མི་རྒྱག་ནས། ང་རང་ཚོ་འོམ་ལོ་ནང་ལ་ཡང་འོམ་སྐད་མི་རྒྱག་ནས། མདང་ཁ་ཉིན་ངས་འདི་ལབ་ལབ། ང་བྲམ་ཟེ་ལ་འདི་བ་ཛར་གུར་ཚོགས་དུས་སྒང་ལ་ང་ལ་བ་ཛར་གུར་གདན་ཞུ་མཁན་ཟའུ་དུང་བར་དུ་ག་རི་གཉིས་གསུམ་ཞིག་ཁྲིད་ནས། དེ་ནས་ཁོ་རང་ཁོ་ཚོ་གི་བྲག་རི་བྲག་རྩེ་དེ་གང་ཟེར་བླ་མ་མན་གྱི་བྲག་རི་བྲག་རྩེ་རྒྱབ་ལ་ང་ལ་རིན་པོ་ཆེ་ཟེར་སྐད་ཆ་བཤད་དེ། ཁོ་རང་ཚོ་མ་གི་རྒྱབ་ནས་ནེ་པ་ལི་གི་ཁ་རྐྱང་རྐྱང་ཨེ་སྟོ་ག་ནེ་པར་ཟེར་སོང་ལ་ཐེ་བལ་ག་རི་ཏོ་པར་ཝའི་ཝའི་ཝའི་ནི་མོན་མོན་ནག་འདྲ་བོ་བསྡད་དེ་གི་འདྲ་ཞིག་འདུག་ཨོ་སང་ཉིན་བ་ཛར་གུར་ཡང་འགོ་ཚུགས། ངས་བཀའ་བཀྱོན་ཡག་ཐག་ཅིག་བཏང་ཡིན། མི་རེ་རེ་ལ་བཀའ་བཀྱོན་བཏང་བཏང་བཟོས་མི་འདུག་དེ་བསྟན་དུས་ཀྱི་སང་ཉིན་མི་མང་པོ་ནང་ངས་ལབ་ཡིན། དེ་ཟེར་མཁན་ནི་ཁྱེད་རང་ཚོ་ཐམས་ཅད་དེ་འདྲ་བྱེད་ཀྱི་ཡོད་ཀྱི་རེད། ཨོ་ཡ་ཁྱོག་ཐོང་ན་ཆུང་ཚོ་ཐམས་ཅད་མོན་སྐད་ཁ་རྐྱང་རྒྱབ། ཨོ་ཡ་དེ་ནས་ཕྲུ་གུ་ཚོ་གཅིག་གམ་ནང་ཨ་ཕ་ཨ་མ་ཐམས་ཅད་མོན་སྐད་རྒྱབ་ན་ཕྲུ་གུ་ཚོ་གི་མོན་སྐད་ལོས་རྒྱབ། གཤམ་ཕྲུ་གུ་ཚོ་ལ་ཨ་ཕ་ཨ་མ་ཨར་སྐབས་ལ་ཡང་སྐད་སྒྱུར་བྱེད་དགོས་ཐུག་གི་རེད། དེ་ཡིན་དུས་ཁྱེད་རྣམ་པ་འདི་སྐུ་མཁྱེན།